ད་ད་ལྟ་ང་རང་ཚོ་སྤྱི་བཏང་འཛིན་སྐྱོང་གི་ཡི་གེ་གནང་སྟངས་དང་། དམིགས་བསལ་གྱི་2021གི་སྤྱི་ཟླ་12ཀྱི་ད་ཚེས་20རྗེས་ནས་ཨ་ནི་འཛིན་སྐྱོང་གི་གནང་སྟངས་དང་། ཨ་ནི་དེ་ནས་རྒྱལ་བ་རིན་པོ་ཆེ་གི་ཐད་གཏོང་བཀག་ཡག་དང་། རེད་བ། དེ་ནས་ད་ཅིག་གནས་ཚུལ་བྱུང་སྟངས་དེ་རེད་བ། ཕྱི་ལོགས་ལ་ཡ་ཨ་ནི་རྒྱ་གར་གྱི་གསར་ཁང་ནང་ལོགས་ལ་ཡ། ད་ཅིག་ཡང་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལོགས་ལ་ཡ་ཏོག་དབྱིབས་ནད་པ་དགུ་ཙམ་ཅིག་ཐོན་འདུག་འདུག་ཟེར་ནས་དེ་འདྲའི་གནས་ཚུལ་ཐོན་སྟངས་བྱས་ནས། ད་དེ་འདྲ་མ་ཞིག་བྱས་ཡོང་དུས་སོ་སོ་གིས་ནི་ང་ནི་དྲང་པོ་ཞུ་བློ་ཆུད་ནས་རྩ་བ་ཉིད་ནས་བསྡད་མ་སོང་། རེད་བ། ད་ང་རང་ཚོ་སྔོན་མ་འཛིན་སྐྱོང་གི་གསུང་གི་ཡོད་རེད། ཡག་ག་བྱས་ནས་རེད། སྡུག་ག་བྱས་ནས་རེད། ཁོ་ཚང་མ་འགན་འཁྱེར་གི་ཡིན་གསུང་གི་ཡོད་རེད། ཨ་ནི་མི་མང་གི་བདེ་སྡུག་ཡིན་ནས་ལ་སྤུངས་ས་བདུན་ཕྲག་རེ་རེ་ལ་ཡ་བདེ་སྡུག་སྤུངས་ས་བཟོ་གི་ཡིན། བཞག་གི་ཡིན་གསུངས་ཡོད་རེད། ད་ལྟ་བར་དུ་ཅིག་གི་བདེ་སྡུག་སྤུངས་ས་འདི་རེད་ཟེར་ནས་གསལ་བསྒྲགས་ཡས་གང་མི་འདུག་བདུན་ཕྲག་རེ་རེ་ལ་ཡ་བདེ་སྡུག་འདི་འདི་འདི་སྤུངས་སོང་ཟེར་ནས་ཨ་ནི་ཅིག་གི་མ། ཨོ་ད་ཅིག་ཁ་ལོ་རེད། བདེ་སྡུག་སེལ་ཐུབ་པ་དེ་འདི་འདི་བྱུང་སོང་། སེལ་མ་ཐུབ་ཡ་དེ་འདི་འདི་བྱུང་སོང་ཟེར་ན་དམིགས་བསལ་གང་ལབ་ཡ་མི་འདུག་ད་ཡིན་ནའི་ལ་སོ་སོ་སེམས་པ་མ་བཟོད་ནས་ཨ་ནི་ཅིག་གི་དེ་སླེབས་ཡིན་རོ། ད་གནས་ཚུལ་དོན་དག་འདི་ཁ་སང་དེ་རེད། མ་བྱུང་འདི་ད་ཚང་མ་མཁྱེན་གསལ་རེད་བ། ཐ་མ་ཐ་མ་དེ་ལ་ཡང་མི་མང་གིས་ཨ་ནི་ཅིག་གི་སྤྱི་ཚོགས་དྲ་རྒྱ་ནང་ལ་བཤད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 ་བྱས་ནས་ཨ་ནི་དེ་བདག་པོ་དེ་རྒྱག་མཁན་དེ་སྤྱི་འཐུས་གྲོས་ཚོགས་ཀྱི་བདག་པོ་རྒྱག་འདུག་བ། སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་དགའ་ལྡན་ཕོ་བྲང་ནང་ལ་ཡ་སྙན་ཞུ་ཕུལ་བ་བྱས་ནས། དེ་ནས་མར་ལ་ཡ་དགའ་ལྡན་ཕོ་བྲང་གིས་གསལ་བཤད་བྱས་པ་ཞིག་རེད་འདུག་ཡིན་ནའི་ལས་དགའ་ལྡན་ཕོ་བྲང་གི་གནང་སྟངས་དེ་ཡག་པོ་ཅིག་གནང་མ་སོང་། ནང་ལོགས་ལ་ལས་ཀྱི་སྣེ་མོ་བ་ཕྱག་ལས་གནང་མཁན་སུ་ཡིན་ནའི་རེད་བ། ད་ལྟ་བློ་བཟང་སྦྱིན་པ་ལགས་གསུང་གི་འདུག་བློ་བཟང་སྦྱིན་པ་ལགས་ཀྱིས་ཨ་ནི་སྤྱི་འཐུས་ལྷན་ཁང་ལ་ཡ་ཨ་ནི་མར་ལན་མེད་པ་ལ་ཡ་ཨ་ནི་གསར་འགོད་གསལ་བསྒྲགས་བྱས་ནས་ཨ་ནི་ལན་ཅིག་སྤྲད་བསྡད་ཡ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་མ་སོང་ཟེར་ཞུ་ཡ་ཡིན། གསར་འགོད་གསལ་བསྒྲགས་དེ་གིས་ཨ་ནི་མི་མང་ལ་ཡ་ཨ་ནི་ཅིག་གི་ལྷིང་འཇགས་ཡོང་ཡ་དང་། མི་མང་ནང་ལོགས་ལ་ཡ་དོགས་པ་ཆུང་རུ་འགྲོ་སོང་བས་ཟེར་ན། དོགས་པ་ཆུང་རུ་རྩ་བ་ཉིད་ནས་འགྲོ་མ་སོང་། དེ་མི་མང་ནང་ལོགས་ལ་ཡ་དོགས་པ་ཆེ་རུ་དང་སེམས་འཚབ་ཆེ་རུ་བཏང་སོང་ཟེར་ཞུ་ཡ་ཡིན་རོ། དངོས་གནས་ཁོ་རང་སྐུ་གཟུགས་གསལ་ཐང་ཡིན་དགོས་རེད། འདི་ང་རང་ཚོ་ཚང་མ་གི་ཨ་ནི་རེ་བ་རེད། སྨོན་འདུན་རེད་རོ། ཨོ། ཡིན་ནའི་ལས་ད་ཁ་སང་གསར་འགོད་གསལ་བསྒྲགས་དེ་བྱས་འོང་དུས་ཨ་ནི་དོགས་པ་མར་ཆེར་བཏང་སོང་། གང་ཡིན་ཞུ་བ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་དོན་གྱི་བདག་པོ་ལ་ཡ། ཨ་ནི་ཏོག་དབྱིབས་ནད་པ་སྔོན་ཁབ་གསུམ་པ་དེ་ད་ལྟ་ཕོག་ཡོད་མ་རེད། འབད་བརྩོན་བྱས་དང་བྱེད་བཞིན་པ་རེད་ཟེར་ནས་གསུངས་སོང་བ། འདི་ལྷན་རྒྱས་རྣམ་པ་ཚང་མ་གིས་མཁྱེན་གསལ་རེད་རོ། ད་ང་འདི་ནས་བྱས་འོང་དུས་ང་དོགས་པ་ཟ་སོང་། རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཏོག་དབྱིབས་ནད་པ་གི་སྔོན་ཁབ་གསུམ་པ་འདི་མ་རག་ཡའི་རྒྱུ་མཚན་ག་རེ་རེད་ཟེར་བ། ད་ང་ཚོ་དོན་དག་འདི་ར་རྡོག་རྡོག་མ་རེད་པས། དང་པོ་དེ་ལ་ཡ་ཐད་གཏོང་སྤྱི་ཟླ་2021གི་སྤྱི་ཟླ་དང་པོའི་ཚེས་7དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཐད་གཏོང་ཅིག་འདུག་བ། གསུང་ཆོས་ཅིག་ད་ང་འདི་འདྲའི་ད་ལྟ་དགོངས་དག་ངའི་སྐད་ཆ་ལ་མགོ་གཞུག་ཞེ་དྲག་ཡོད་མ་རེད། ད་ཡིན་ནའི་གོ་བ་ཡག་པོ་ཞིག་ལེན་རོགས་བྱེད་རོགས། ད་ང་ཐབས་ཤེས་བྱེད་ཀྱི་ཡིན། མར་གྲལ་འགྲིག་པོ་བྱས་ནས་མར་བཤད་ཡ་ཞིག་ང་སེམས་གཏིང་གི་སྐད་ཆ་བཤད་དུས་ཨ་ནི་ཁོ་གྲལ་འགྲིག་པོ་ཅིག་གས་རེད་གི་མི་འདུག་རོ། ད་འདི་སྐོར་སྐད་ཆ་འཁྲུག་འགྲོ་གི་འདུག་ཡང་། ཨོ་རེད། ད་ལྟ་སྐུ་སྒེར་ཡིག་ཚང་ལ་བློ་བཟང་སྦྱིན་པ་ལགས་ཀྱིས་ད་ཅིག་མར་གསལ་བསྒྲགས་གནང་དུས་ང་ཚོ་མི་མང་དེ་ཅིག་བློ་བདེ་རུ་འགྲོ་ཡ་དང་། མར་ཏིས་ཅིག་ག་རེ་ཟེར་དགོས་རེད། དེ་འདྲ་གས་བྱུང་མ་སོང་། དྲང་པོ་ཞུ་བ་དེ་དོགས་པ་ཆེར་བཏང་སོང་། དོགས་པ་ཆེ་རུ་འགྲོ་ཡ་རྒྱུ་མཚན་དེ་ག་རེ་བྱས་ཡོང་དེ་ད། རྒྱལ་བ་རིན་པོ་ཆེ་ལ་ཡ་ཏོག་དབྱིབས་ཀྱི་སྔོན་ཁབ་གསུམ་པ་དེ་ད་ཕོག་ཡོད་མ་རེད། དེ་ཞིབ་འཇུག་བྱས་ཅིག་ད་ལྟ་མི་འདོད་ག་རེ་ཟེར་དགོས། ད་འབད་བརྩོན་བྱས་དང་བྱེད་བཞིན་པ་རེད་ཟེར་ནས་དེ་འདྲ་གསུངས་སོང་བ། ད་རྒྱལ་བ་རིན་པོ་ཆེ་དོན་བདག་པོ་ལ་ཡ་ཏོག་དབྱིབས་གསུམ་པ་དེ་ཕོག་ག་རེ་ཟེར་རེད། སྔོན་ཁབ་གསུམ་པ་དེ་མ་རག་སྐྱོན་མ་ཐུབ་ཡ་གི་རྒྱུ་མཚན་ག་རེ་ལ་ཐུག་དགོས་རེད། ད་འདི་ང་ཚོ་དྲི་བ་འདི་རེད། གལ་སྲིད་དུས་ཚོད་ལ་བལྟས་པ་ཡིན་ན་དེ་དུས་ཚོད་མ་ཚང་བ་རེད་ཟེར་ན་ནི་འདི་ལབ་ཡ་ཡོད་མ་རེད། རྒྱུ་མཚན་ག་རེ་ཞུ་བ་ཡིན་ན། ཏོག་དབྱིབས་ཀྱི་སྔོན་ཁབ་ཁབ་ཐོན་པ་དང་2021གི་སྤྱི་ཟླ་གསུམ་པའི། ཚེས་5ལ་ཡ་ ལྔ་ཡིན་ན་དྲུག་ཡིན་ན་ཅིག་མི་གའི་ཀང་ར་རྫོང་ལ་ཡ་མར་ཕེབས་ནས་སྔོན་ཁབ་དང་པོ་དེ་བསྐྱོན་པ་རེད། རེད་བ། དེ་ལྷན་རྒྱས་རྣམ་པ་ཚང་མ་མཁྱེན་གསལ་རེད། དེ་ནས་2021གི་སྤྱི་ཟླ་4པའི་ཚེས་17ལ་ཡ་དགའ་ལྡན་ཕོ་བྲང་ནང་ལོགས་ལ་བསྐྱོན་པ་རེད། སྔོན་ཁབ་དེ། སྔོན་ཁབ་གཉིས་པ་དེ་བསྐྱོན་ཚར་བ་རེད། ད་དེ་ནས་ད་ལྟ་བར་དུ་ལ་ཡ། ཨ་ནི་སྔོན་ཁབ་ཐོན་ཡ་དེ། རྒྱ་གར་གྱི་སྤྱི་ཟླ་དང་པོའི་ཚེས་10ནས་ཐོན་ཚར་བ་རེད་ད། 2022ཀྱི་སྤྱི་ཟླ་དང་པོའི་ཚེས་10ལ་ཐོན་ཚར་བ་རེད། ད་ག་ནང་བཞིན་ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་ལྷན་རྒྱས་རྣམ་པ་ཚོ་སྤྱི་ཚོགས་དྲ་རྒྱ་ནང་གཟིགས་དང་རེད་བ། སྔོན་ཁབ་གསུམ་པ་བརྒྱབ་ཚར་བ་ག་ཚོད་འདུག་ཅིག་གཟིགས་དང་རེད་བ། མང་པོ་ཞེ་པོ་ཅིག་ཡོད་རེད། མང་པོ་ཞེ་པོ་ཅིག་ལ་སྔོན་ཁབ་གསུམ་པ་དེ་བསྐྱོན་ཚར་བ་རེད་ད། བརྒྱབ་ཚར་བ་རེད། རྒན་འཁོགས་མང་པོ་ཅིག་ལ། ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་ཡ་ངོ་དེབ་ནང་ལོགས་ལ་མི་འགྱུར་རྡོ་རྗེ་ཟེར། ད་ལྟ་དེ་ང་རང་ཚོ་དབུས་གཙང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ཀྱི་ངོ་དེབ་ནང་ལོགས་ལ་ཡ་རྒད་པོ་ཅིག་བཞག་ནས། སྤོ་ལགས་ལོ་རྒན་འཁོགས་ཅིག་བཞག་ནས་དེ་ཚོ་ལ་ཡ་ཨ་ནི་སྔོན་ཁབ་གསུམ་པ་དེ་རྒྱག་གི་ཡོད་ཟེར་ནས་སྟོན་ཡ་འདུག་བ། ལྟ་ཡ་འདུག་བ། ད་ལྷན་རྒྱས་རྣམ་པ་ཚོ་གི་སྤུན་ཀྱག་འདི་འདྲའི་མང་པོ་ཅིག་བརྒྱབ་ཚར་བ་ཡོད། བརྒྱབ་ཚར་ཆོག་དེ་འདྲའི་སྔོན་ཁབ་གསུམ་པ་བརྒྱབ་ཚར་ཆོག་དེ་འདྲའི་ཡོད་རྒྱུ་རེད། ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་ལ་ཡ་ད་སྔོན་ཁབ་གསུམ་པ་དེ་ག་རེ་བྱས་ནས་ཕོག་ཡོད་མ་རེད། ག་རེ་བྱས་ནས་རག་ཡོད་མ་རེད། ད་དྲི་བ་འདི་རེད། ད་ང་རང་ཚོ་ད་ལྟ་བར་དུ་ལ་ཡ་ཨ་ནི་ཏོག་དབྱིབས་ནད་པ་འདི་གི་རྐྱེན་གྱིས་ད་ཡང་མ་ཅིག་གནས་ཚུལ་གོ་བསྡད་དུས། ད་དུས་དང་རྣམ་པ་ཀུན་ཏུ་རྟག་པར་གནས་ཚུལ་ཉན་བསྡད་དུས། ད་འདི་ལ་ཡ་གནད་འགག་གཉིས་མ་གཏོགས་ཡོད་མ་རེད། སྔོན་ཁབ་གསུམ་པ་དེ་མ་ཕོག་དེ་ལ་ཡ་རྒྱུ་མཚན་གཉིས་མ་གཏོགས་ཡོད་མ་རེད་ད། རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ན། ཡོད་མེད་ན་དུས་ཚོད་མ་ཚང་ཡ་རེད། རེད་བ། སྔོན་ཁབ་གཉིས་པ་དང་སྔོན་ཁབ་གསུམ་པ་བར་ལ་ཡ་དུས་ཚོད་ད་ལྟ་ཚང་མེད་ན་དེ་རྒྱག་ཡ་ཡོད་མ་རེད། གཅིག་བྱས། འདི་ནི་ཁོ་ར་ལབ་ཡ་ཁོ་ར་ཡོད་མ་རེད། རྒྱུ་མཚན་འདི་བགྲང་ཡ་ཡོད་མ་རེད། གང་ཡིན་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཡི་གེ་དོན་གྱི་བདག་པོ་དེ་ཨ་ནི་སྔོན་ཁབ་བསྐྱོན་གཉིས་ནང་ནས་དང་པོ་ནང་ནས་དང་པོ་འདུག་བ་ལ་རེད། སྤྱི་ཟླ་3པའི་ཚེས་5དང་། གཉིས་པ་དེ་སྤྱི་ཟླ་4པའི་ཚེས་17ནས་བསྐྱོན་ཡོད་རེད། འདི་ལ་འོང་དུས་དང་པོ་དང་པོ་འདུག་བ་ལ་རེད། རེད་བ། ད་དུས་ཚོད་ཟེར་ན་དུས་ཚོད་མ་ཚང་བ་རེད་ཟེར་ན་འདི་ལབ་ཡ་ཡོད་མ་རེད། ད་དོན་དག་གཉིས་པ་ཅིག་ཡོད་རེད། སྙུང་བསྡད་པ་དང་སྙུང་གཞི་ན་བསྡད་པ་དེ་འདྲ་ཡིན་ན། ཨ་ནི་རྒྱག་ཆོག་གི་ཡོད་མ་རེད། རེད་བ། ད་ང་ཚོ་ང་འདི་དྲན་ཡོང་དགོས་རེད། ད་འདི་འདྲ་ཞིག་ཡིན་ན། ད་འདི་ཏག་ཏག་ཅིག་བསྡད་མ་སོང་དྲན་རེད། ད་འདི་ཡིན་ན་མིན་ན་བསམ་ནས་སོ་སོ་གི་ཞིབ་འཇུག་བྱེད་གར་འགྲོ་བ་རེད། ཡང་ཞིབ་འཇུག་མ་བྱས་པ་དེ་འདྲ་མེད་ད། རེད་བ། ཞིབ་འཇུག་མ་བྱས་པ་དེ་འདྲ་མེད། རྒྱལ་བ་རིན་པོ་ཆེ་ལགས་ཀྱིས་ཨ་ནི་ད་ལྟ་སྤྱི་ཟླ་དང་པོའི་ཚེས་7ལ་ཡ་གསུང་ཆོས་མཐའ་མ་ཅིག་གནང་འདུག་བ། དེ་དུས་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཅིག་སྙུང་གཞི་ཕལ་ཆེར་ཅིག་སྐུ་གཟུགས་གསལ་ཐང་མེད་པ་ཅིག་གི་རྣམ་པ་ཅིག་སྟོན་གྱི་འདུག་བ། བློ་ག་ཚོད་ཅིག་སྐྱོན་གྱི་འདུག་གསུང་ཆོས་ཆུ་ཚོད་2ཞིག་གི་ནང་ལོགས་ལ་ཡ་ཨ་ནི་བློ་རབ་དང་རིམ་པ་ག་ཚོད་སྐྱོན་གྱི་འདུག་རེད་བ། ད་འདི་ལ་འོང་དུས། ང་པ་གོམ་པ་ཕྱིར་བཤིག་ཅིག་རྒྱག་རེད། རྒྱལ་བ་རིན་པོ་ཆེ་གི་ཕོ་བྲང་ནང་ལོགས་ལ་ཡ་ཨ་ནི་མཇལ་ཁ་འགྲོ་བསྡད་སོང་བ། མ་འགྲོ་རོགས་མ་འགྲོ་རོགས་མ་འགྲོ་རོགས་ཟེར་ནས་ཞུ་གཏུག་རབ་དང་རིམ་པ་མང་པོ་བརྒྱབ་རེད་པས། དེ་ལས་ཡིན་ནའི་ལས་ཕོ་བྲང་ནང་ལོགས་ལ་ཡ་གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་འགྲོ་སོང་བ། འགྲོ་ཡ་དེ་དང་པོ་དེ་ལ་ཡ་སྐུ་ངོ་སྤེན་པ་ཚེ་རིང་2021གི་སྤྱི་ཟླ་12ཚེས་20ལ་ཕེབས་ཡོད་ས་ཡོད། ཚེས་20ལ་བྱས། རེད་བ། ཚེས་20རྗེས་ལ་ཡ། 2021གི་ཚེས་25ལ་ཡ། ད་ལྟ་ང་རང་ཚོ་དེ། རྒྱ་གར་གྱི་སྐུ་མགྲོན་གསུམ་དེ་ཕེབས་སོང་བ། ད་དེའི་རྗེས་ལ་ཡ་ཆེས་མཐོ་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་གསུམ་དེ་ཕེབས་སོང་བ། ད་སྤྱི་ཟླ་12ཀྱི་ཚེས་25ལ་དེ་ཉི་མ་གཉིས་གསུམ་རྗེས་ལ་ཕེབས་ཡོད་ཀྱི་རེད། སྤྱི་ཟླ་12ཀྱི་ཚེས་25 26 27 28 29དེ་བ་ལ་ཕེབས་ཡོད་ཀྱི་རེད་བ། ད་དེ་ནས་སྤྱི་ཟླ་དང་པོའི་ཚེས་7ལ་ཡ། 2022ཀྱི་སྤྱི་ཟླ་དང་པོའི་ཚེས་7ལ་ཡ། རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་བའི་སྐབས་སུ། ཨ་ནི་བློ་རབ་དང་རིམ་པ་མང་པོ་ཅིག་རྒྱག་གི་འདུག་བ། དེ་ནས་དོགས་པ་ཟ་ཡ་ཅིག་ལ་ཡ། རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཐད་གཏོང་དེ་བཀག་སོང་བ། ཐད་གཏོང་དེ་བཀག་སོང་བ། ཐད་གཏོང་དེ་བཀག་དགོས་ཡ་རྒྱུ་མཚན་ག་རེ་རེད་ད། ད་ལྟ་བར་དུ་ཏོག་དབྱིབས་ནད་པ་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐད་གཏོང་ནང་ལོགས་ལ་ཡ། གསུང་ཆོས་གནང་འོང་དུས། འཛམ་གླིང་ཡུལ་གྲུ་ཁག་ལ་ཡ་མི་མང་མང་པོ་ཅིག་ལ་ཡ་ཨ་ནི་སེམས་ཁམས་ རིག་པ་ལ་ཡ་ཞེ་པོ་ཅིག་ཕན་གྱི་འདུག་ཟེར་ནས་ད་རབ་དང་རིམ་པ་བྱུང་བ་རེད་བ། ད་ལྟ་བར་དུ་ཡི་གེ་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་དང་ཕྱི་ལོགས་ཀྱི་སྐུ་སྲུང་ཡིན་ནའི་འདྲ་ནང་ལོགས་ཡིན་ནའི་འདྲ་དེ་འདྲའི་རྙོག་དྲ་བྱུང་མ་སོང་བ། རྙོག་དྲ་སྤུ་ཙམ་ཅིག་བྱུང་མ་སོང་བ། འདི་རྒྱུ་མཚན་ག་རེ་ལ་ཐུག་རེད་ད། ད་ལྟ་འཛིན་སྐྱོང་གིས་ཨ་ནི་འགན་མ་འཁུར་བ་རེད་བ། གང་ལྟར་གང་ལྟར་ཀྱང་རུང་། ད་ང་རང་ཚོ་མི་མང་ནང་ལོགས་ལ་ཡ་དེ་འདྲའི་ཅིག་གླེང་སློང་ཡོང་བསྡད་ཀྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཅིག་གི་ད་ལྟ་སྐུ་གཟུགས་གསལ་ཐང་ཡིན་པ་ལ་ཡ་ཨ་ནི་མི་མང་ལ་ཡ་མར་ཅིག་སྟོན་བཞག་ན། དེ་གལ་མི་འདུག་བ་ཡ། ད་ལྟ་རྒྱལ་བ་རིན་པོ་ཆེ་གི་ཐད་གཏོང་གནང་ས་གི་ཨ་ནི་གཟིམ་ཤག་དེ་དེ་འདྲའི་ཆེན་པོ་ཅིག་འདུག་བ། ཉི་མ་གཅིག་ཅིག་གི་བར་དུ་གྲ་སྒྲིག་ཆ་ཚང་ཅིག་བྱས། རེད་བ། དེ་རིང་གྲ་སྒྲིག་ཆ་ཚང་ཅིག་བྱས། སང་ཉིན་གྲ་སྒྲིག་ཆ་ཚང་ཅིག་བྱས་ཡ། སྨན་གཏོར་ཡ་དང་ཆ་ཚང་ཅིག་གཙང་མ་གཙང་རྐྱང་ཅིག་བཟོས། སུ་གཅིག་ནང་ལོགས་འགྲོ་མ་བཅུག་ཀེམ་ར་དང་ཚང་མ་ཕ་གིར་སེཊ་བྱས། མཚན་ཕྱེད་ཀ་ལའིབ་བཞག་ཤོག་ཁྱད་པར་གང་ཡང་ཡོད་མ་རེད། འགྲོ་སོང་བཏང་མ་ཐུབ་ཡ་གང་ཡང་ཡོད་མ་རེད་འདི་གིས། རེད་བ། ཨ་ནི་སང་ཉིན་གནངས་ཉིན་ཟེར་བ་ཅིག་ལ་ཡ་མར་ཅིག་ཐད་གཏོང་ཅིག་གནང་རོགས་བྱས་ན་ལྷོད་ཤིང་རེད་བ། ད་ད་ལྟ་དཀོན་མཆོག་གསུང་ཡན་ཆད་ནས་ཐོས་ཡ་མེད་འོང་དུས་ང་རེ་བ་བྱས་ན་དྲང་པོ་ཞུ་བློ་ཚོད་རྩ་བ་ཉིད་ནས་བདེ་གི་མི་འདུག་འགན་མ་འཁྱེར་ནི་འགན་མ་འཁྱེར་ཙང་རེད་ཟེར་ཞུ་ཡ་ཡིན་རེད་བ། དངོས་གནས་ཁོ་རང་། ད་དུས་ཚོད་དང་ཚེས་གྲངས་དང་ཚང་མ་མར་ཞིབ་འཇུག་ཅིག་བྱས་ད་རེད་ལྷན་རྒྱས་རྣམ་པ་ཚོ། ང་ཚོ་ད་ལྟ་ཡིན་ནའི་འདི་འདྲའི་བསྡད་བསྡད་ན་ཏག་ཏག་ཅིག་རེད་འདུག་བས། སྤྱི་འཐུས་ལྷན་ཚོགས་ཀྱི་ཡི་གེ་ཡ། སྙན་ཞུ་ཕུལ་བ་དེ་ལ་ཡ་བརྡ་ལན་ཅི་ཡང་མེད་པ་དེ་ད་འདི་འདྲའི་ཅིག་གནང་བསྡད་པ་ཡིན་ན་ཏག་ཏག་རེད་བས། རེད་བ། སྤྱི་འཐུས་ལྷན་ཚོགས་ལ་ཡ་མཐོང་ཁོ་རང་མ་སྤྲད་ཡ་དེ་ག་རེ་རེད་དེ་ནི། ང་རང་ཚོ་ད་ལྟ་སྐུ་སྒེར་ཡིག་ཚང་ནང་ནས་བློ་བཟང་སྦྱིན་པ་ལགས་ཀྱིས་མར་ངག་ཐོག་ནས་གསུང་ཐུབ་ཀྱི་ཡོད་རེད། ཨ་ནི་དེ་སྐུ་སྒེར་ཡིག་ཚང་རྒྱལ་བ་རིན་པོ་ཆེ་ཕོ་བྲང་ནང་ལོགས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་མར་ངག་ཐོག་ནས་དེ་འདྲས་ཅིག་མེ་སེ་ཇི་ཅིག་བཞག་རོགས་བྱས་ན་འགྲིག་གི་འདུག་བ། རེད་བ། རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཡ་ཆུ་ཚོད་24་གསོལ་དཔོན་གཅིག་དང་མེད་ན་ནི་ད་རྩ་བ་ཉིད་ནས་འགྲིག་ཡ་ཁོ་རང་ཡོད་མ་རེད། འདི་བཞག་ཡོད་རེད་བསམ་གི་ཡང་མི་འདུག་རེད་བ། འདི་ལ་ཡ་ལག་ཐོགས་ཁ་པར་ཅིག་ཁྱེར་སྡོད་ཡོད་ཀྱི་རེད་བ། འདིའི་བརྒྱུད་ནས་བྱས་ནས་ང་རང་ཚོ་ལ་ཡ་མར་འབྲེལ་བ་ཅིག་བྱེད་ཐུབ་ན་མི་མང་ལ་ཡ་མར་ཅིག་གི་ཕྱི་གསལ་ནང་གསལ་ཅིག་བཟོ་ཐུབ་པ་ཡིན་ན་ག་འདྲའི་ཡག་པོ་འདུག་དངོས་གནས་ཁོ་རང་། ཁོ་ལག་ཐོགས་ཁ་པར་ཅིག་ཁྱེར་སྡོད་ཀྱི་རེད། ཁོ་གི་བརྙན་ཐུང་ཐུང་ཐུང་ཅིག་བཟོས་ནས་ཨ་ནི་ཅིག་མར་བཀྲམ་རོགས་བྱས་ན་འགྲིག་གི་འདུག་བ་དེ། ཟླ་ཐོ་ཚེས་གྲངས་ཡོད་པ་ཅིག་ད། དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱ་ཡོད་དུས་སྤྱི་ཚོགས་དྲ་རྒྱ་དེ་བེད་སྤྱོད་བྱས་ནས་ཨ་ནི་ཅིག་གི་ག་རེ་ཐོག་ལ་ཡིན་ནའི་རེད། འཐབ་རྩོད་ཐོག་ལ་ཡིན་ནའི་རེད། ཞུ་གཏུག་ཐོག་ལ་ཡིན་ནའི་རེད། ཕྱི་གསལ་ནང་གསལ་ཐོག་ལ་ཡིན་ནའི་རེད། སྤྱི་ཚོགས་དྲ་རྒྱ་དེ་ཕར་བེད་སྤྱོད་བྱས་ན་འགྲིག་གི་འདུག་བ། གསར་ཁང་དེ་ཚོ་ཡང་དག་པ་ཅིག་བྱས་ན་འགྲིག་གི་འདུག་བ་ད། དངོས་གནས་ཁོ་རང་ལ་ཡིན། ད་ད་ལྟ་འཛིན་སྐྱོང་གི་གནང་སྟངས་དེ་བྱས་བསྡད་དུས་ང་ནི་དངོས་གནས་ཁོ་རང་སེམས་པ་བཟོད་ཀྱི་མི་འདུག་རེད་བ། སྤྱིར་བཏང་ཁོ་རང་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ལ་མར་སྐད་ཆ་ཅིག་བཤད་དུས་སོ་སོའི་སྐད་ཆ་དེ་སོ་སོས་བདག་པོ་རྒྱག་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། གཞོན་མི་ཆུང་ཆུང་མ་ཉེས་ཁ་གཡོག་བྱེད་ཡ་ཡོད་མ་རེད། དཀོན་མཆོག་གསུམ་ཡོད་མ་རེད། ང་རང་ཚོ་ད་ག་རེ་ཟེར་དགོས་རེད། ང་རང་ཚོ་སྤྱི་ཚོགས་དེ་ཅིག་གི་ཆོལ་ཁ་ལ་ཞེན་ཁོག་བྱས་ནས་བསྡད་བསྡད་པ་ཡིན་ན་རྩ་བ་ཉིད་ནས་ཆད་ཡོད་མ་རེད། ཆོ་ཆད་ཡོད་མ་རེད། རེད་བ། བློ་ཟུར་དུ་གནས་ནས་གི་ཕྱག་ལས་གནང་ཡག་གི་དུས་ཚོད་རེད་རེད་བ། ང་རང་ཚོ་འཐབ་རྩོད་ཅིག་རེད། རེད་བ། ད་ཅིག་ང་རང་ཚོ་ཅིག་གི་ཆོལ་ཁ་དང་ཆོས་ལུགས་དང་ཕར་ཚུར་འཐེན་འཁྱེར་བྱས་བསྡད་པ་ན་ཆོག་འདུག་བས། ང་འདྲ་བོ་བྱས་ན་ཆོ་ཅི་ཡང་མཐོང་གི་མི་འདུག་ད་དཀོན་མཆོག་མཐོང་གི་མི་འདུག་ལྷན་རྒྱས་རྣམ་པ་ཚོ་གི་སྤུན་ཀྱག་དགའ་བོ་གཉེན་པོ་འདི་ཚོ་ཅིག་ལྟ་ཞིག་དང་ཡར་མར་སྤོ་སྤོ་རྨོ་རྨོ་ཨ་ཁུ་ཨ་ཞང་ཨ་ནེ་ཨ་སྲུ་སྲུ་མོ་ཅིག་ཡོད་ར། གྲོགས་པོ་གཉེན་པོ་མང་པོ་ཅིག་ཡོད་ར། ཚང་མ་ཕར་ཚུར་འདྲེས་བསྡད་རྒྱུ་རྐྱང་རྐྱང་རེད་ས་བུ་དང་དགའ་བོ་དང་ཁྱོ་ག་དང་སྐྱེ་དམན་དང་སྤུ་གུ་དང་སྤུ་གུ་དགའ་བོ་དང་གཅིག་གཅིག་མ་གཏོགས་གཅིག་ནི་ད་འདྲེས་བསྡད་ཡོད་པ་རེད། ད་དེ་རིང་ཁ་སང་། སོ་སོ་གི་སྤོ་སྤོ་རྨོ་རྨོ་དེ་ནས་མར་ཅིག་ལྟ་ཡ་རེད་རེད་བ། ད་བྱས་ཙང་ང་རང་ཚོ་ཆོལ་ཁ་དང་ཆོས་ལུགས་དེ་འདྲའི་འཐེན་འཁྱེར་བྱས་ན་ཆོ་མི་འདུག་བ། ད་ལྟ་ང་རང་ཚོ་ཡི་གེ་ལ་ཡ་དངོས་གནས་ཁོ་རང་གནང་དགོས་ཡ་དེ་ཁ་ཡོད་ལག་ཡོད་ཀྱི་ཨ་ནི་འཛིན་སྐྱོང་གི་ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་དེ་གི་ཐོག་ལ་ཡ་མི་མང་གིས་སེམས་ཁྲལ་བྱེད་ཀྱི་ཡོད་རེད། ཁ་ཡོད་ལག་ཡོད་ཀྱི་སེམས་ཁྲལ་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཞུ་མི་ཆུང་ཆུང་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དཀོན་མཆོག་རྒྱལ་བ་རིན་པོ་ཆེ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ་ཡིན་ན་ད་ང་ཚོ་ལ་དགའ་བསུ་ཞིག་ཡོད་མ་རེད། མར་གསལ་བསྒྲགས་ཅིག་གནང་རོགས་ཅིག་རྒྱལ་བ་རིན་པོ་ཆེ་གི་ཞལ་དངོས་སུ་ནས་ཉི་མ་ཅིག་གསུང་རོགས་བྱས་པ་ཡིན་ན་ང་ཚོ་ཉི་མ་དེ་ནས་བཟུང་ནས་འཇམ་ཐིང་ངེ་བྱས་སྐད་ཆ་ཚིག་གཅིག་མ་བཤད་འོ་དེ་སྐོར་ལ་རེད་བ། རེ་བ་ཡིན། འཛིན་སྐྱོང་ལ་རེ་བ་ཡིན། འབོད་སྐུལ་ཡིན། ད་དེ་འདྲ་ཅིག་གི་ཞལ་ཅི་ཡང་གསུང་ཅི་ཡང་མ་ཐོས་པ་བྱས་ནས་ཞལ་ཅི་ཡང་མ་མཇལ་བ་བྱས་ནས་དེ་འདྲ་ཅིག་བྱས་བསྡད་དུས་བློ་བདེ་པོ་མི་འདུག་དྲང་པོ་བཤད། བློ་བདེ་གི་མི་འདུག་བློ་བདེ་གི་མི་འདུག་རོ། ཡང་ང་ཚོ་ཡང་དེ་མི་རབས་གསར་པ་རེད་ཟེར་དུས་ཆོས་དང་སྲིད། ཆོས་དང་ང་རང་ཚོ་ཚན་རིག་གཉིས་ཆ་ངོས་ལེན་བྱེད་ཐུབ་མཁན་ཡིན་ད། ཆོས་དང་ཚན་རིག་གཉིས་ཆ་ངོས་ལེན་བྱེད་ཐུབ་ཡིན། ཆོས་ཕྱོགས་ཕྱོགས་ནས་ག་རེ་གནང་ཡ་ཡིན་ན་གནང་ཡ་ཡོད་རེད། ཨ་ནི་གཅིག་ཚན་རིག་ཐོག་ནས་ག་རེ་གནང་ཡ་ཡིན་ན་གནང་ཡ་ཡོད་རེད་བ། དེ་ང་རང་ཚོ་ཕྱི་གསལ་ནང་གསལ་ཅིག་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དེ་འདྲ་དྲི་བ་དེ་འདྲ་ཡོད་ན་དྲི་བ་ཅིག་བཏང་རོགས་བྱེད་རོགས། འོ་ལགས་སོ། ད་དྲི་བ་སུ་ཡོད་ས་མ་རེད། ལགས་སོ་ཚེ་རིང་། ཨ་ནི་དེ་རིང་འདི་ཙམ་ཡིན། ད་ཡི་གེ་དེ་ལ་ཡ་ད་ལྟ་གཟིམ་ཆུང་གི་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོད་བསྡད་པ་དེ། དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་བ་སུ་ཡིན་ནའི་འདྲ། ཆོས་རིག་བཀའ་བློན་རེད་བ། འཛིན་སྐྱོང་སྲིད་སྐྱོང་། ང་རང་ཚོ་བདམས་ཐོན་སྲིད་སྐྱོང་འདི་གའི་ཚང་མ་གི་འགན་འཁྱེར་རོགས་བྱེད། འདི་མགྱོགས་པོ་ཅིག་ཕྱི་གསལ་ནང་གསལ་ཅིག་མ་གཙང་མ་གཙང་རྐྱང་ཅིག་བཟོ་རོགས་བྱེད་ན་མི་མང་ནང་ལོགས་ལ་ཡ་ལྷིང་འཇགས་ཡོང་ས་རེད། མི་མང་ཅིག་ཡིན་ནའི་ལས་ཁོ་བློ་བདེ་པོ་ཞེ་པོ་ཡོང་ས་རེད་ཟེར་ཞུ་ཡ་ཡིན། འདི་ང་རང་གི་འབོད་སྐུལ་ཙམ་ཡིན། ལགས་སོ།